ང་ཚོ་ཁ་ཤས་ཀྱིས་ཨ་ནི་ལམ་སང་སྟོང་ཉིད་བཤད་པ་ཡིན་ན་ཨ་ནི་ཅིག་ལམ་རིམ་ཆེ་ཆུང་གིས་མཚོན་པའི་དེ་ཚང་མ་ལོག་ལམ་རིམ་སྟོང་ཉིད་དེ་ལྷག་མཐོང་གསུངས་པའི་ཁ་ཐུག་ལ་གསུང་གི་ཡོད་རེད། ཨ་ནི་གོ་རིམ་འཁྲུགས་ཏེ་བཞག་དགོས་ཡ་ཡོང་སྲིད་པ་འདུག་བ། དེ་དེ་འདྲ་རང་མ་རེད། ད་དེ་ཆོས་ངོ་སྤྲོད་བྱེད་ཡ། ཅིག་སངས་རྒྱས་ཀྱི་ཆོས་ལ་ཐོས་བྱུང་གི་གོ་བ་བཙལ་ཡ། དེའི་གོ་རིམ་བརྩིས་པ་ཡིན་ན་སྔོན་ལ་ཐར་པ་ངོ་སྤྲད། འགོག་བདེན་ངོ་སྤྲད། དེ་དང་མཉམ་དུ་ལ་འགོག་བདེན་ཟེར་ཡ་དེ་ཨ་ནི་ཡོང་ཡ་ཡོད་བསྡད་པ་དེ་འགོག་བདེན་སྒྲུབ་བྱེད་ཀྱི་རྒྱུ་ཡོད་མེད་ལ་རག་ལས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འགོག་བདེན་སྒྲུབ་བྱེད་ཀྱི་ད་རྒྱུ་ལམ་བདེན་དེ་ངོ་སྤྲད་ནས་འགོག་ལམ་གཉིས་པོ་དེ་ངོ་འཕྲོད་པ་བྱུང་ན་ཨ་ནི་སངས་རྒྱས་ཀྱི་ཆོས་ངོ་འཕྲོད་པ་རེད། འགོག་ལམ་གཉིས་ངོ་ཅིག་འཕྲོད་ནས་འགོག་ལམ་གཉིས་ཟེར་ཡ་ཅིག་ཏན་ཏན་ཡོད་ས་རེད་བསམ་པ་ཅིག་བྱུང་བའི་མི་དེ་ལ་ཨེ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བཤད་ཡོང་དུས་ཙང་ནས་ཀུན་འབྱུང་སྤོང་ནུས་སུ་མཐོང་ཐུབ་ཀྱི་རེད་བ། ཀུན་འབྱུང་ཟེར་ཡ་དེ་སྤོང་ཐུབ་ཡ་ཡིན་པ་ཤེས་ཀྱི་རེད་བ། ད་ཀུན་འབྱུང་ཕྲ་མོས་དྲངས་པའི་སྡུག་བདེན་ཕྲ་མོ་དེ་ཨེ་ནི་སྤོང་ཐུབ་ཡ་ཅིག་བསམ་བློ་ཅིག་འཁོར་ཐུབ་ཀྱི་རེད་བ། དེ་མེད་ན། ད་སྡུག་བསྔལ་དེ་བྲལ་རྒྱུ་ཡོད་པ་དང་སྡུག་བསྔལ་མེད་པ་བཟོ་ཡ་ཡོད་པ་ཅིག་གིས་མ་ཤེས་ན་ག་གེ་བར་ཆད་ཀུན་ནས་སྡུག་བསྔལ་སྒོམ་ཟེར་ལབ་པ་ཡིན་ན་བྱེད་པ་ཟེར་མཁན་མི་འདུག་བ། རེད་བ་ཡ། དེ་ལས་ཡག་ས་ནས་བལྟས་བྱས་ཨེ་ནི་ལྷོད་ལྷོད་བྱས་བསྡད་བྱས་ན་ཡག་གི་རེད་མ་གཏོགས། སྡུག་བསྔལ་ཞིག་ལ་སྒོམ་གྱི་བསྡད་ན་དགོས་པ་ཟེར་མཁན་མི་འདུག་བ། ཁོ་སྡུག་བསྔལ་ཟད་རྒྱུ་ཡོད་པ་དང་སྡུག་བསྔལ་ཐར་རྒྱུ་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་ཤེས་པར་བྱ་ཟེར་བཅོམ་ལྡན་འདས་ཀྱིས་གསུང་ཡ་དེ་ཡིན་པ་རེད། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པའི་ཁ་ཐུག་ལ་ཡ་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ཡ་ཅིག་གསུང་ཡ་མེད་པ་ཡིན་ན་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་ཡ་རྩ་བ་ཉིད་ནས་གསུང་གི་མ་རེད། ས་དེ་འདྲ་ཡིན་དུས། སྡུག་བསྔལ་ཟེར་ཡ་དེ་རྒྱུ་ཀུན་འབྱུང་ལས་བྱུང་བ། ཀུན་འབྱུང་ཡག་པོ་ཅིག་ཤེས་པ་ལ་མ་རིག་པ་ཕྲ་མོ་ཤེས་དགོས་པ་རེད། མ་རིག་པ་ཕྲ་མོ་ཤེས་པ་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་མ་ཤེས་ན་མ་རིག་པ་ཕྲ་མོ་ཤེས་ཐུབ་ཡ་ཁག་པོ་རེད་བ། རེད་དོ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ངོ་ཐོག་ཅིག་ཤེས་པ་ལ་ཡ་དབུ་མའི་གཞུང་ལ་བརྟེན་དགོས་ཡ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། མ་གཞི་མི་གྲུབ་མཐའ་སྨྲ་བ་ཞིག་བཞག་ལོ། མི་སངས་རྒྱས་པ་རེད། མི་སྐྱབས་གནས་ཡང་དག་ཏུ་ཁས་བླངས། མི་ག་ས་གཅིག་པུ་དེ་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་མི་ཁས་བླངས་ཡ་ད་ད་ག་ནང་བཞིན་གྱི་ཆོས་ཀྱི་སྡོམ་བཞི། ཨེ་ནི་བཀའ་རྟགས་ཕྱག་རྒྱ་བཞི་ཟེར་ནས་ད་ཁས་བླངས་མཁན་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཞིབ་ཚགས་པོའི་ཐོག་ལ་འགོག་བདེན་ངོ་འཕྲོད་ཡ་དེ་ཕལ་ཆེར་དབུ་མའི་གཞུང་ལ་བལྟས་ན་མ་གཏོགས་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་ལ་ཡ་ད་གང་ལྟར་ད་དེ་ཐོས་བྱུང་གི་གོ་བའི་སྟེང་ནས་སངས་རྒྱས་ཀྱི་ཆོས་ཤེས་ཡ་ལ་ཡ་ཕལ་ཆེར་སྔོན་ལ་སྟོང་པ་ཉིད་ཀྱི་ལྟ་བ་བསྟན་ནས་དེ་ནས་ཕལ་ཆེར་ངེས་པ་རྙེད་དགོས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དབུ་མ་བཞི་བརྒྱ་པའི་ནང་ལོགས་ལ་ཡ། ཨེ་ནི། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡི་སྟོང་པ་ཉིད། ས་དེ་འདྲ་ཡིན་པ་ཡིན་དུས། ནས་ད་ཁས་བླངས་མཁན་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཞིབ་ཚགས་པོའི་ཐོག་ལ་འགོག་བདེན་ངོ་འཕྲོད་ཡ་དེ་ཕལ་ཆེར་དབུ་མའི་གཞུང་ལ་བལྟས་ན་མ་གཏོགས་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་ལ་ཡ་ད་གང་ལྟར་ད་དེ་ཐོས་བྱུང་གི་གོ་བའི་སྟེང་ནས་སངས་རྒྱས་ཀྱི་ཆོས་ཤེས་ཡ་ལ་ཡ་ཕལ་ཆེར་སྔོན་ལ་སྟོང་པ་ཉིད་ཀྱི་ལྟ་བ་བསྟན་ནས་དེ་ནས་ཕལ་ཆེར་ངེས་པ་རྙེད་དགོས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དབུ་མ་བཞི་བརྒྱ་པའི་ནང་ལོགས་ལ་ཡ། ཨེ་ནི། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡི་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཟེར་ནས་གསུངས་འདུག་ག། རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལ་ཡ། ཨེ་ནི། ཁྱོད་ཀྱི་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུང་གཞན་ཡང་། ཚུལ་གཞན་ཡང་ཚད་མར་འགྱུར་ལ་ངེས་པ་རྙེད། གསུངས་པ། སྟོང་ཉིད་ཀྱི་ལྟ་བ་ལ་ཡ་བསམ་བློ་ཞིག་བཏང་ནས་དེའི་ཐོག་ནས་ངེས་པ་ཞིག་ཐོབ་ཡོང་དུས་ཙང་ནས། ཨེ་ནི་གཞི་ནས་ཐར་པ་ཞེས་གསུངས་བཞག་པ་དེ་དངོས་གནས་ད་ཁྱད་མཚར་འདུག་ག་བསམ་པ་རུ་ཅིག་ཨེ་ནི་བདེན་བཞིའི་གནས་ལུགས་གསུངས་བཞག་པ་དེ་དངོས་གནས་ཅིག་ད་གནད་འགག་ཞིག་འདུག་ག་བསམ་པ་ཅིག་བློ་ལ་ཤར་གི་རེད་བ། ཨེ་ནི་སྲིད་པའི་ཕུན་ཚོགས་ཟེར་ཡ་དེ་ཨེ་ནི། སྤྱིར་ལྟོས་ས་ལྟོས་འཇོག་གི་སྲིད་པའི་ཕུན་ཚོགས་ང་ཚོ་འདོད་བྱ་ཞིག་རེད། འདོད་བྱ་རེད་དེ་ཡིན་ནའི་ཐར་པའི་བདེ་བ་ལ་ལྟོས་ན་སྲིད་པའི་ཕུན་ཚོགས་ཟེར་དེ་སྙིང་པོ་མེད་པ་ཅིག་དངོས་གནས་རེད་འདུག་བ། སྲིད་པའི་ཕུན་ཚོགས་མཐར་འཁྱོལ་བའི་དུས་འགྲོ་གི་འདུག་བ། བརྟན་པ་མི་འདུག་བ། ཐར་པ་ཟེར་ཡ་དེ་ཡིད་བརྟན་འདུག་བ། བརྟན་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐར་པ་ཟེར་ཡ་ཅིག་ཡོད་པ་ཅིག་སེམས་ལ་ཡ་གོ་བ་ཅིག་ཆགས་པ་ཡིན་ན། ཨེ་ནི་ཕྱི་མའི་སྣང་ཤས་ལྡོག་ཡ་དེ་བསམ་བློ་བཏང་འདུག་ག། ཚེ་འདི་སྣང་ཤས་ལྡོག་ཡ་བསམ་བློ་བཏང་འདུག་ག། རེད་བ་ཡ། ཐར་པ་ཟེར་ཡ་དེ་ཁ་ཙམ་ཚིག་ཙམ་སྒང་ལ་བསྡད་པ་ཡིན་ན་ཨེ་ནི་སེམས་ཀྱི་ཕུགས་དེ་ཚེ་འདི་དོན་གཉེར་སྒང་ལ་ཡ་འགྲོ་བསྡད་ཀྱི་རེད། ཕྱི་མ་དོན་གཉེར་སྒང་ལ་འགྲོ་བསྡད་ཀྱི་རེད། ཐར་པ་ཁ་ཙམ་ཚིག་ཙམ་མིན་པ་ཅིག་སེམས་ཀྱི་ནང་ལོགས་ལ་ཡ་གོ་བ་ཅིག་ཆགས་པ་ཡིན་ན་ཐར་པ་དོན་གཉེར་གྱི་བློ་ངོ་ཐོག་སྐྱེ་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ཡ་དེ་ཆོས་མྱང་འདས་ཟེར་ཡ་དེ་བཤད་ཀྱི་ཡོད་རེད། ཆོས་མྱང་འདས་ཟེར་ཡ་དེ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཆོས་མྱང་འདས་ཟེར་ནས་ཐར་པ་རེད། འགོག་བདེན་རེད། ཐར་པ་ཡག་པོ་ཅིག་ཤེས་པ་ལ་སྤྱིར་འགོག་བདེན་གོ་བ་ཆགས་དགོས་པ་རེད། འགོག་བདེན་གྱི་གོ་བ་ཆགས་ག་ལ་ཡ། སྤང་བྱ་སྤང་རུང་ཡིན་པ་ཞིག་ཤེས་དགོས་པ་རེད། སྤང་བྱ་སྤང་རུང་ཡིན་པ་དེ་སེམས་རང་བཞིན་གྱིས་འོད་གསལ་བ་དང་། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་དགོས་ཡ་དེ་གང་ཐུག་འདུག་ག། ས་དེ་འདྲ་ཡིན་དུས། སྟོང་ཉིད་སྒོམ་ཡ་དེ། ཨེ་ནི་ལྷག་མཐོང་ཆེན་མོ་བྱས་ནས་ཞི་ལྷག་ཁ་ཐུག་ལ་ཡ། དཔེར་ན་སྤྱོད་འཇུག་ཡིན་ནའི་སྔོན་ལ་སེམས་བསྐྱེད་སྒོམ། དེ་ནས་སེམས་བསྐྱེད་ཀྱི་བསླབ་བྱའི་ནང་ལ་ཕྱིན་དྲུག་གི་བསླབ་བྱ་བྱས་ནས། ཨེ་ནི་བསམ་གཏན་གྱི་ཉམས་ལེན་དང་སྔོན་དུ་སོང་བའི་ཐོག་ནས་ཨེ་ནི་ཤེས་རབ་ཀྱི་ལེའུའི་སྟོང་ཉིད་རྩེ་གཅིག་ཏུ་སྒོམ་ཡག་དེ་གསུངས་པ་ཡིན་པ་རེད། སྒོམ་བྱུང་གི་རྟོགས་པ་ཉམས་མྱོང་སྐྱེ་ཡག་གི་གོ་རིམ་བརྩིས་ཡོང་དུས་འདི་ཆགས་ཡོང་གི་འདུག་བ། ཀུན་རྫོབ་བྱང་ཆུབ་སེམས་སྔོན་ལ་སྐྱེས། དེའི་ནི་སྤྱོད་པ་ལ་བསླབ་ཡག་གི་ནང་ལོགས་ལ་ཡང་ཕྱིན་དྲུག་གི་བསླབ་བྱ་བྱས་ནས་ནི་ཤེས་རབ་ཀྱི་བསླབ་པའི་ཁ་ཐུག་ལ་སྟོང་ཉིད་རྩེ་གཅིག་ཏུ་སྒོམ་ཡག་དེ། དེའི་ཞི་གནས་ཀྱི་རྟོགས་པ་ཐོབ་བསྡད་མཁན་གཅིག་གིས་ཨེ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྒོམ་ཡག་དེ་སྒང་ལ་འགྲོ་གི་ཡོད་རེད་བ། ཨེ་ནི་ང་རང་ཚོ་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ། ཨེ་ནི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས། རིམ་པས་རིམ་པས་རིམ་པས་བློ་ཡང་བློ་ཇེ་བཟང་ཇེ་བཟང་ཇེ་བཟང་ཇེ་མཐོ་ཇེ་མཐོ་འགྲོ་ཡག་དེ་སྟོང་ཉིད་ལ་མཉམ་པར་བཞག་ཡག་གི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེའི་ངང་ནས་ཨེ་ནི་ས་ནས་སར་འཕོས་འགྲོ་ཡག་དེ་ཆགས་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་རྩེ་གཅིག་ཏུ་སྒོམ་ཡག་གི་རིམ་པ་དེ་གཤམ་དེ་ཡིན་པ་རེད། རེད་དེ་ཡིན་ནའི་ང་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཡང་གོ་བ་ཆགས་ཡག་ཅིག་དང་། ཅིག་སངས་རྒྱས་ཀྱི་ཆོས་ཀྱི་ཅིག་རྣམ་གཞག་ལ་ཡང་གོ་བའི་སྟེང་ནས་སེམས་ལ་དཔེ་ངེས་པ་ཐོབ་ཡག་ལོ་ཟེར་བ་རེད་པས། ད་སེམས་ལ་གང་ལྟར་ཅིག་ག་སོགས་རེད་པ་གི་ད་ངས་ལ་བསམ་བྱུང་གི་ངེས་པ་ཐོབ་ཡག་ལ་ཡང་ད་གོ་བ་ཆགས་ཡག་ད་དེའི་དེ་རྐྱེན་ལ་འགྲོ་དགོས་ཀྱི་རེད། དེ་འདྲའི་འབྲས་བུའི་ཐོས་བསམ་གྱི་སྒོ་ནས་སངས་རྒྱས་ཀྱི་ཆོས་ལ་ཡང་ངེས་པ་ཐོབ་ཡག་ཡིན་ན་སྔོན་ལ་སྟོང་ཉིད་དེ་སྔོན་ལ་བཤད་དགོས་ཡག་ཕལ་ཆེར་རེད།